ལོ་རྒྱུས་དྲུག་པ་ཡི་ལེའུ་4 པ། དཀོན་མཆོག་གིས་ཨི་སཱག་ནང་དུ་དམ་བཅའ་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ལུང་པ་དེ་ལ་ཁ་ལག་ཧ་ཅང་ཉུང་ཉུང་ཡོད་པ་དང་། ཨི་སཱག་གིས་ལུང་པ་གཞན་ལ་ཁ་ལག་འཚོལ་དུ་ཕྱིན་པ་རེད། སྐབས་དེ་དུས་ཡ་ཧོ་ཝཱ་དཀོན་མཆོག་ཨི་སཱག་ལ་མངོན་ནས། མར་ཨེ་ཇིབ་ལ་མ་འགྲོ། ངས་ཁྱེད་ལ་བསྟན་པའི་ལུང་པ་དེ་ལ་བསྡད་ཞེས་གསུངས་པ་རེད། ས་གནས་དེ་ལ་བསྡད། ང་ཁྱེད་དང་མཉམ་དུ་དེ་ལ་བསྡད་ཀྱི་ཡིན་པ་མ་ཟད། ཁྱེད་ལ་བྱིན་རླབས་གནང་ནས་མངའ་སྡེ་དེ་ཐམས་ཅད་ངས་ཁྱེད་ཀྱི་རིགས་རྒྱུད་ལ་སྤྲད་ཀྱི་ཡིན། ངས་ཁྱེད་ཀྱི་ཨ་ཕ་ཨབ་ར་ཧམ་དང་མཉམ་དུ་དམ་བཅའ་བཞག་པ་ཚང་མ་ངས་སྒྲུབ་ཀྱི་ཡིན། ནམ་མཁའི་སྐར་མ་ནང་བཞིན་ངས་ཁྱེད་ཀྱི་བུ་རྒྱུད་མང་པོ་གསོ་བ་མ་ཟད། དེ་དག་ལ་ངས་ས་ཆ་དེ་སྤྲད་ཀྱི་ཡིན། ངས་ཁྱེད་ཀྱི་བུ་རྒྱུད་ལ་བྱིན་རླབས་གནང་བ་མ་ཟད། ཁྱེད་ཀྱི་བུ་རྒྱུད་བརྒྱུད་ནས་འཛམ་གླིང་ཡོངས་ཀྱི་མི་རིགས་ལ་བྱིན་རླབས་གནང་གི་རེད། ཨབ་ར་ཧམ་གྱིས་ངེད་ཀྱི་བཀའ་ཁྲིམས་དང་ངེད་ཀྱི་བསླབ་སྟོན་ངེད་ཀྱི་ཁྲིམས་རྣམས་སྲུང་གི་ཡིན་ཙང་། ཁོང་གི་ཆེད་དུ་ངས་ཁྱེད་ལ་བྱིན་རླབས་སྤྲད་ཀྱི་ཡིན། བྱས་ཙང་ཨི་སཱག་གིས་གེ་ར་ཡི་ས་གནས་སུ་གནས་པ་རེད།